ད་ལྟ་ད་བོད་པ་གི་ཤེས་ཡོན་འགྲོ་སྟངས་གཅིག་པུ་རེད་མི་འདུག་ར། རྒྱ་གར་ད་རང་རེད་ཤག་སྔོན་མ་ང་མཐོ་སློབ་འགྲོ་ནི་འདྲ་སློབ་གྲྭ་འགྲོ་ནི་འདྲ་ར། ང་ཚོ་གི་ཡིག་ཚད་ནང་ཅིག་བྲིས་ཡོད་དུས་ཙམ་པ་དཔེ་འགྲོ་བཤད་ཤེས་ན། གྷ་རེ་བི་ཊི་ག་རེ་ལབ་ན་ར། འཐེན་ཤུགས་ལབ་དེ་ག་རེ་ལབ་ན་སློབ་ཚན་ནང་ལ་ཡོད་པ་ནང་བཞིན་གྱི་ཅིག་བྲིས་དགོས་ར། ད་ཡག་ཤོས་དེ་ག་རེ་ལབ་ན་ར། འཐེན་ཤུགས་དེ་བརྒྱ་ཆ་ཡག་ཤོས་རང་རྒྱུ་དེ་ངག་ཏུ་ཟེར་ཡ་དེ་རེད་ད། ངག་ཏུ་ཟེར་ཡ་དེ་རེད་ད་ར། རེད། འདི་ནི་བྱས་ནས་སླེབས་འོ་ར། ད་རྗེས་ནས་ང་འདི་ལ་སླེབས་ནས་ཨ་རི་སླེབས་ནས་ད་ལྟ་ང་སློབ་སྦྱོང་བྱས་ར། སློབ་སྦྱོང་བྱེད་དུས་ཙམ་པ་སློབ་གྲྭ་འགྲོ་དུས་ཙམ་པ་ར། ངས་འདི་འདྲས་འདི་ལ་འདི་འདྲས་བྱས་ན་ཨ་ནི་ཁོང་ཚོ་གི་ད་ལྟ་པེ་ལ་ཇི་རི་ཛམ་ལབ་ཡི་ད། ཨ་ནི་འདི་བྱས་ནས་དཔེ་ཛི་རོ་སྤྲད་ཡི་ད། ཀླད་ཀོར་སྤྲད་ཡི་ད་བརྒྱ་ཆ། ང་ཚོ་ཟིན་པ་ཡིན་ན། ད་ཁོང་ཚོ་འདིའི་ནང་ལ་ག་རེ་འདུག་ལབ་ན། གི་འཐེན་ཤུགས་ལབ་ཡ་དེ་ག་རེ་ཡིན་མིན་འདི་ཧ་གོ་བའི་ཐོག་ནས་སོ་སོ་གི་ཧ་གོ་རྒྱུ་ཅིག་ཡོད་ར། འདི་ནས་མར་གཏོང་དགོས་རེད་ལབ་ཡི་ད་ཁོང་ཚོ། རེད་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 རེད། འགྲོ་སྟངས་འདི་རེད་ད། འདི་ལ་ཡང་དེ་རེད་དུས་ཙམ་པ་ཡང་འདི་དམིགས་ཡུལ་དཔེ་ཆེན་པོ་རེད་ད། འདི་འདྲ་ཡིན་དུས་ཙམ་པ་ཡང་སློབ་ཚན་ཅིག་འགྲོ་ཡ་ལ་དཔེ་སློབ་ཚན་འགྲོ་ཡ་ལ་དུས་ཚོད་རིང་པོ་འགོར་གི་འདུག་དེ་བྱས་ནས་འདི་བ་ལ་འདི་བ་ནས་ག་རེ་ཟ་རྒྱ་གར་འདི་བ་ལ་འཛིན་གྲྭ་11 12 10པ་འདི་བ་ལ་སྦྱང་རྒྱུ་འདུག་འདི་བ་ལ་གཞི་ནས་མཐོ་སློབ་འདི་འདྲའི་ནང་ལ་མི་སྦྱང་ཐུབ་མི་འདུག་ཡ། ད་སྐྱོང་འགྲོ་སློབ་སྦྱོང་གི་གནས་ཚད་ཐོག་ནས་ཞེ་དྲག་འགྲོ་ཐུབ་མི་འདུག་ཁྱོད་རང་བསམ་ཚུལ་བྱས་ན་ག་འདྲ་ག་འདི་དེ་ཡག་འདུག་ད་སྤྱིར་བཏང་གི་ངས་བསམ་བློ་བཏང་བ་ཡིན་ན་ད་འདི་ད་དངོས་གནས་བྱས་པ་ཡིན་ན་སོ་སོ་ང་སོ་སོ་མགོ་ཚོས་པའི་ཐོག་ནས་སོ་སོའི་ཁྲིད་དེ་ཡག་ཤོས་འགྲོ་ཅིག་བསམ་གྱི་འདུག་ར། ངས་དངོས་གནས་བཤད་བཞག་ན། DOK་ལབ་ནི་Depth of Knowledge་ལབ་ཡ་ཅིག་ཡོད་རེད་བ། ད་འདི་དེ་མི་ང་ཚོས་ཨ་ནི་ཞི་མི་ད་ཡིག་ཚད་འགྲོ་བཅོས་བྱས་པ་ཡིན་ན་འདི་སྒང་ལ་ཡ་ཨ་ནི་གཞི་བཞག་ནས་བཅོས་བྱེད་སྟངས་འགྲོ་ད་དྲི་བ་འགྲོ་བཟོས་པ་ཡིན་ན་དྲི་བ་དེ་ཡ་འདུག་སེ་ནས DOK level1 level 2 level 3 level 4་དང་བཟོས་ནས་འདུག་སེ་བཟོ་གི་ཡོད། ད་འདི་ནང་ལ་ག་རེ་ཡོད་ལབ་ན་གཅིག་རིམ་པ་དང་པོ་འདི་ལ་ཡ་གང་དྲན་པ་འདི་སྒང་ལ་གང་ལབ་རྒྱུ་འདི་དྲན་པ་འདུག་ཡ་མི་འདུག་ཡ་ལྟ་ཡ་གཅིག་དང་ཨ་ནི་གང་ལབ་པ་འདི་ཁོ་གིས་ཨེ་པ་ལའི་བྱེད་ཐུབ་འདུག་ཡ་བེད་སྤྱོད་བཏང་ཐུབ་འདུག་ཡ་ལྟ་ཡ་འགྲོ་གཅིག་དང་གང་ལབ་པ་འདི་ལ་གཞི་བཞག་པའི་ཐོག་ནས་ཀོན་སེབ་འདི་བེད་སྤྱོད་བཏང་འདི་ཁོ་གིས་གཅིག་གསར་བ་གཅིག་བིལ་ཌབ་བྱེད་འདུག་ཡ་ཁི་རི་ཨེ་ཊི་བི་ཊི་གསར་བ་འགྲོ་གཅིག་སྟོན་ཐུབ་འདུག་ཡ་དེ་འདྲའི་སྒང་ལ་ཡ་དྲི་བ་བཟོས་སྟངས་དེ་འདྲ་བྱས་ནས་ཡོད་རེད་བ། དེ་ཙམ་པ་ལ་ཡ་ད་ཡག་ཤོས་འདི་ད་གང་ལབ་པ་འདི་མགོ་ཚོས་པའི་ཐོག་ནས་ཨ་ནི་སོ་སོའི་ཚིག་སྒང་ལ་བྲིས་པ་དེ་འདི་ཡག་ཤོས་རེད་བ། ད་དེ་མ་ཡིན་པ་གཞན་པ་འདི་ཕེ་འདི་གང་ཡིན་པ་འདི་མ་དཔེ་ཤོད་འགྲོ་བ་འདི་ད་སྤྱིར་བཏང་གི་ང་ཚོ་ད་ལྟ་ང་ཡིན་པ་ཡིན་ནའི་ཅིག་ཁ་རྒྱག་པ་ཞིག་འདི་ལབ་ཀྱི་ཡོད་རེད། ཡིན་ནའང་འགྲོ་སྟངས་མང་པོ་ཅིག་འདི་འདྲ་ཆགས་འདུག་འདུག་ཅིག་རང་བཞིན་མེད་པ་ཕིང་ན་གང་ཡོད་པ་འདི་ཁ་ནས་ལབ་བསྡད་ཡ་འགྲོ་ཅིག་འདི་འདྲ་འགྲོ་ཅིག་ཆགས་འདུག་འདུག་བ། ཡིན་ནའང་འདི་དེ་དངོས་གནས་བྱས་པ་ན་སོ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 ་རང་གི་རྣམ་དཔྱོད་རང་བེད་སྤྱོད་བཏང་ཅིག་འདི་ཡི་རྣམ་དཔྱོད་རང་བེད་སྤྱོད་བཏང་ཅིག་འདུག་ཟིན་བྱས་པ་ན་འདི་ཅིག་ག་རེ་ཟེར་དགོས་རེད། སྔོན་མ་གང་ཡོད་པ་འདི་ཅིག་ལབ་བསྡད་ཀྱི་ཡོད་གཅིག་པུ་ཅིག་མ་རེད། འདི་སྒང་ལ་ཡ་སོ་སོ་གི་ནུས་པའི་རྒྱབ་ཅིག་ལབ་ཀྱི་ཡོད་རེད། དེ་ཙམ་པ་འདི་དེ་ང་ཚོ་ཧུ་མེ་ནི་ཊི་ཁོ་རང་སྒང་ལ་གཞི་བཞག་པའི་ཐོག་ནས་མི་རིགས་སྤྱི་ཡོངས་ལ་བསམ་བློ་བཏང་བའི་ཐོག་ནས་ཅིག་བསམ་བློ་གསར་བ་ཅིག་རྙེད་ཡ་ལ་ཡ་ཤུགས་རྒྱག་གི་ཡོད་པ་འདྲ་ཅིག་དང་ཨ་ནི་རིག་པ་གསར་བ་ཅིག་རྙེད་ཡ་ལ་ཡ་ཤུགས་རྒྱག་གི་ཡོད་པ་འདྲ་ཅིག་དེ་འདྲའི་འདྲ་ཅིག་མཐོང་གི་འདུག་གཞན་མ་གཏོགས་ཅིག་གིས་ང་ཚོ་སྔོན་གང་ཡོད་པ་སྔོན་གང་ཡོད་པ་དེ་རང་འཇགས་རང་འཇགས་འགྲོ་བསྡད་པ་ན་ང་ཚོ་རིག་གནས་དེ་ཡར་རྒྱས་འགྲོ་གི་མ་རེད། དེ་ནི་མི་རིགས་དེ་ནི་ད་ཅིག་ད་སྐོར་ཡང་འདི་སྒང་ལ་ད་དུང་ཌེ་ཝེ་ལོབ་བྱ་ཡ་ཅིག་ཡོད་མ་རེད་པས། ཡར་རྒྱས་འགྲོ་བསྡད་ཡ་ཅིག་ཡོད་མ་རེད། འདི་སྒང་ལ་ཡ་ནི་ད་སྐོར་ཡར་འགྲོ་ཡ་ཚབ་ལ་ཡ་ནི་འདུག་སེ་ནི་རང་འཇགས་ཁ་བསྡད་ཀྱི་ཉེན་ཁ་ཡོད་རེད་བསམ་གྱི་འདུག་དཔེ་ཆ་བཞག་ན་དེང་སང་ཅེཊ་GPT་ལྟ་བུ་འདྲ་ཆ་བཞག་པ་ན་ནང་ལ་སོར་སི་ཞུ་ཡོད་རེད། ད་ཚང་མ་ཡིས་ཞུ་ཅེཊ་GPT་ཡག་པོ་ཞུ་འདུག་ལབ་ཡོད་རེད། ད་ང་ཚོ་ཚང་མ་ཡིས་ཅེཊ GPT་དེ་བེད་སྤྱོད་བཏང་ན་ད་སྟབས་བདེ་བོ་ཞུ་ཞིག་འདུག་ལས་ཀ་སྟབས་བདེ་བོ་ཞུ་ཚར་ཡི་འདུག་ལབ་དགོས་རེད། ཡིན་ནའི་ཅེཊ GPT་ལ་གང་ཡོད་པ་དེ་སྔོན་མ་མི་མང་པོ་ཅིག་གིས་གང་བྲིས་པ་ཅིག་དང་རི་སོར་སི་སྔོན་མ་འདི་ལ་བེ་སི་བྱས་ནས་ཁོ་གིས་དེ་ནང་ལ་རི་སོར་སི་ད་ག་རང་བེད་སྤྱོད་བཏང་ཅིག་མ་འདྲ་བ་འདྲ་ཅིག་བྲིས་ལས་ཡོད་རེད་མ་གཏོགས་ཅིག་གང་ཡོད་པ་དེ་སྔོན་མ་རང་ལ་གཞི་བཞག་ནས་བྲིས་ཡོད་ར། དེ་ཙམ་པ་ལ་ད་གསར་བ་ཅིག་བཟོ་ཐུབ་བསྡད་ལ་རེད། དྲི་བ་བཏང་བས་ན་ཅེཊ GPT་སྔོན་མེད་པ་ཅིག་གསར་བ་བཟོ་ཐུབ་བསྡད་ལ་ན་དེ་ངས་བཟོ་ཐུབ་མི་འདུག་བ་ད། བ། སྔོན་མེད་པ་ཅིག་གསར་བ་ཅིག་སྐད་ཆ་བཤད་ཐུབ་མི་འདུག་བ་ཁོ་གིས། དེ་ཙམ་པ་ལ་ཨ་ནི་ང་ཚོ་དེ་བེད་སྤྱོད་བཏང་ཅིག་འདི་རང་ལྷག་བསྡད་པས་ན་ང་ཚོ་གི་ཅིག་ང་ཁི་རི་ཨེ་ཊི་བི་ཊི་ཧུ་མན་ལབ་ཡ་དེ་བེད་སྐོར་ག་རེ་ག་རེ་ཧོ་མོ་སེ་པི་ཡན་སི་ཅིག་བེད་སྐོར་རིགས་སེམས་ཅན་གྱི་རིགས་ནས་རྩལ་ཅིག་ཡོད་ནས་མེད་ནས་དེ་རིག་པ་ཅིག་སྤྱང་ཤོས་དེ་དེ་ཡིན་ལབ་དགོས་ར། ད་དེ་དེ་བེད་སྤྱད་རིག་པ་དེ་འགག་ཡ་གི་ཉེན་ཁ་ཡོད་རྒྱུ་རེད་ཅིག་མཐོང་དེ་འདུག་ངས་བལྟས་པས་ན།